ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་25ཉིན་ཧེ་ཛི་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་འདི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་དེ་མཉམ་དེང་སང་གཙོ་བོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་འདི་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་23གི་ཉིན་སོགས་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་ར་ཤི་ཡ་དེར་ད་ཅིག་ད་སྣུམ་ཁང་གཉིས་ལ་ཨ་ནི་ཡང་གཏོར་སྐྱོན་ཞིག་བཏང་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཚོ་ད་དཔེར་ན་འདི་ད་ལྟ་སྣུམ་ཁང་གཉིས་དེ་ད་ང་ཚོ་སྣུམ་ཁང་གཅིག་ད་ར་ཤི་ཡའི་ས་ཁུལ་ད་ལྟ་བྷུ་རེ་ཡན་སི་ལ་དེའི་ནང་ལ་ཡོད་དེ་ད་ཅིག་སྣུམ་ཁང་གཅིག་ད་སྣུམ་ཁང་གཞན་མ་དེ་ད་ར་ཤི་ཡའི་ས་ཁུལ་ད་ལྟ་ས་མ་ར་ལ་འདི་གང་ལྟར་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། གང་ལྟར་བས་ད་སྣུམ་ཁང་གཉིས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱའོ། དེ་འདྲ་སོང་ད་གང་ལྟར་ཁ་སང་ད་ཚེས་23ཉིན་སོགས་ལ་ཨ་ནི་ཡང་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཡང་དེ་འདྲའི་གང་ལྟར་ཅིག་གཏོར་སྐྱོན་ཞིག་བཏང་ཡོད་དེ་རེད། གང་ལྟར་བས། གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས། ཨ་ནི་དེ་འདྲའི་ཁ་ས་དེ་ད་དེ་ཉིན་སོགས་ལ་ར་ཤི་ཡའི་སྣུམ་ཁང་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་སྔོན་མ་ད་2014ལ་ར་ཤི་ཡའི་ངོས་ནས་དེར་ད་ཅིག་ཟ་ས་རྒྱུ་གི་ད་ཡུཀ་རེན་ས་ཁུལ་ཁུ་རི་མི་ཡའི་ནང་ལ་ཡོད་རྒྱུ་ཡང་དེ་རེད། གང་ལྟར་ཅིག་ར་ཤི་ཡའི་དེར་ད་ཅིག་མཁའ་དམག་གི་ལྟེ་གནས་ཅིག་ལ་ཨ་ནི་དེ་ཉིན་སོགས་ལ་ཨ་ནི་ཡུཀ་རེན་དམག་མི་ནས་ད་ཅིག་གཏོར་སྐྱོན་དེར་བཏང་ཡོད་དེ་རེད། གང་ལྟར་བས་ད་ཅིག་གསལ་བསྒྲགས་བྱས་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་རོ་དེ་ཚོ་ལ་ལྟ་ཡོད་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་ར་ཤི་ཡ་ང་ཚོ་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་ནང་ལྟར་གི་ཨ་ནི་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་གཏོར་སྐྱོན་ག་ལ་གང་འཚམ་བཏང་གི་ཡོད་པ་ཡང་མ་གང་ལྟར་ཕར་ག་ལ་གང་འཚམ་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེ་ལ་ཁ་ས་དེ་ད་ཕལ་ཆེར་མདང་དགོང་ཚེས་24ཙམ་ལ་ཡིན་ས་ད་ཅིག་སྣུམ་ཁང་དང་ད་ཅིག་ཁ་ས་དེ། ད་དམག་སྒར་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་དེར་ད་ཅིག་གྲོང་ཁྱེར་ཁ་ཤས་སུ་ནང་ད་ཅིག་ཡུཀ་རེན་གྱི་གཏོར་སྐྱོན་དེར་བཏང་གི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་ད་དེ་གི་མཉམ་དུ་ད་ཁ་སང་ཚེས་23གྱི་ཉིན་སོགས་ལ་ཨ་ནི་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ད་ཁ་ས་དེ་ད་ཡུཀ་རེན་གྱི་ད་ཅིག་དམག་སྒར་ཅིག་ལ་ཨ་ནི་ཡང་གཏོར་སྐྱོན་དེར་བཏང་ཡོད་དེ་རེད། གང་ལྟར་བས་ད་གསལ་བསྒྲགས་ཅིག་ཨ་ནི་ར་ཤི་ཡའི་གི་ད་ཅིག་བདེ་སྲུང་ལས་ཁུངས་ངོས་ནས་གང་ལྟར་ཅིག་ཕྱི་རོལ་དམིགས་སུ་བཀར་བྱས་དེ་གི་དམག་སྒར་དེ་འདྲ་ཆ་མཚོན་པ་ན་ད་ཡུཀ་རེན་གྱི་ད་ཅིག་ཏིག་ད་ཅིག་དམག་མི་སྦྱོང་བརྡར་ཤུགས་ཆེ་བོ་རྒྱུ་དེ་རེད། ད་ཅིག་དམག་མི་ཚོ་བསྡད་ས་དང་ཨ་ནི་དེ་གི་མཉམ་དུ་ད་ད་ལན་དེ་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་ཕྱིའི་རྒྱལ་ཁབ་ནས་ཨ་ནི་ཡུཀ་རེན་ལ་རོགས་པ་བྱེད་མཁན་གང་ལྟར་དམག་མི་ག་ལ་གང་འཚམ་སླེབས་ཡིན་པ། དཔེར་ན་ང་ཚོ་ད་ཅིག་ཁོ་གཞུང་འབྲེལ་ཐོག་ད་གས་མ་རེད། དེ་ནས་ཁ་ས་སོ་སོ་དང་བླངས་ཐོག་སླེབས་ཡོད་འདུག་པ། དཔེར་ན་ཨིན་ཇི་སྐད་ཤོད་ན་ foreign mercenary རེད་རོ། ད་དེ་འདྲའི་གང་ལྟར་དམག་མི་བསྡད་ས་གི་ཨ་ནི་དམག་སྒར་ཅིག་ལ་ཨ་ནི་གཏོར་སྐྱོན་བཏང་ཡོད་དེ་རེད། གང་ལྟར་བས། གསལ་བསྒྲགས་བྱས། ཨ་ནི་དམིགས་སུ་བཀར་བྱས་ཨ་ནི་ད་འདི་དེ་ད་དམག་སྒར་སོགས་གཏོར་སྐྱོན་བཏང་གི་རྒྱུ་མཚན་འདྲ་བོ་ད་འདི་དེ་ད་ཁ་སང་ཚེས་23ཉིན་སོགས་ལ་ཨ་ནི་ཡུཀ་རེན་ངོས་ནས་དེ་ད་ཅིག་ད་ག་ལ་ད་ཅིག་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་དེ་ཡུཀ་རེན་ས་ཁུལ་ཁུ་རི་མི་ཡའི་ནང་ལ་ཡོད་རྒྱུ་གི་ད་མཁའ་དམག་གི་ལྟེ་གནས་ཅིག་ལ་གཏོར་སྐྱོན་ཅིག་བཏང་། ད་འདི་གི་གཏོར་སྐྱོན་བཏང་སོགས་ལ་ཨ་ནི་ཕར་ད་ཅིག་དགྲ་ཤ་ཅིག་ལེན་ཡ་མ་གང་ད་ཕར་ཁས་ལེན་ཅིག་སློག་ཡ་ཆེད་དུ་ཨ་ནི་འདི་གི་དམག་སྒར་དང་གཏོར་སྐྱོན་བཏང་ང་རེད་ལབ་དེ་རེད། གང་ལྟར་བས་འགྲེལ་བཤད་འདྲ་བོ་ཅིག་རྒྱག་ཡོད། དེ་བཞིན་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་དེ་ད་ཁ་སང་ཚེས་24གི་ཉིན་ཚོ་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་22་3་ག་ཚོད་དེ་འདྲ་ཅིག་ན་ཅིག་རེད་ཅེ། ད་དེ་འདྲ་ད་ག་ཚོད་ད་ཅིག་ཆུ་ཚོད་24ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་དམག་མི་1495ཅིག་བསད་ཚར་རེད་ལབ་དེ་འདྲ་གང་ལྟར་བས། ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཅིག་ད་ཡིན་ན་འདི་ཚོ་གསལ་བསྒྲགས་བྱས་པ་ནང་ཚན་ག་ཚོད་ཅིག་བདེན་པ་ཡིན་མིན་ག་ཚོད་ཏག་ཏག་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མ་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ཁ་སང་ཚེས་24གི་ཉིན་སོགས་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དེར་ད་ཅིག་ཚོགས་འདུ་གལ་ཆེ་བོ་ནང་ད་བས་ད་གཏམ་བཤད་འདྲ་བོ་ཞིག་གང་ལྟར་བྱས། ད་འདི་གི་གཏམ་བཤད་ཞིག་ནང་ལ་ཨ་ནི་ཡང་ཛེ་ལན་སི་ཀི་ངོས་ནས་ད་ཅིག་སྐད་ཆ་གལ་ཆེ་བོ་ག་ལ་གང་འཚམ་མང་པོ་འདྲ་བོ་ཞིག་གང་ལྟར་ཅིག་ལབ་བཞག་དེར་སོང་ཨ་ནི་དེའི་སྐོར་ལ་ཡང་ང་ཚོ་ཐུང་ཐུང་ཅིག་གོ་སོང་། ད་དེ་ཡང་དང་པོ་དེ་ལ་ད་ཛེ་ལན་སི་ཀི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་འདུག་ན། ད་འདི་ག་ད་ལྟ་ཟེར་ལ་བས་དེ་ཛེ་ལན་སི་ཀི་ངོས་ནས་ད་ཅིག་འཛམ་གླིང་རྒྱལ་སྤྱི་ཁོ་རང་ལ་ད་ཡང་རྒྱལ་སྤྱིའི་འགོ་ཁྲིད་ཚང་མ་ལ་བས་དེ་ཉེན་བརྡ་བཏང་ངེས། ཉེན་བརྡ་ག་རེ་བཏང་ཟེར་ན། ད་བས་དེ་ད་ལྟ་གི་དུས་ཚོད་ལ་ད་ཅིག་འཛམ་གླིང་རྒྱལ་སྤྱི་དང་གང་ལྟར་ཅིག་འཛམ་གླིང་ངོས་ནས་ར་ཤི་ཡ་དེ་ཅིག་བཀག་མ་ཐུབ་ཡ་སོང་ཡང་ར་ཤི་ཡ་ལ་ཕར་ད་ཅིག་གང་ལྟར་གནོན་ཤུགས་ཅིག་སྤྲད་མ་ཐུབ་ན་གང་ལྟར་མ་འོངས་པ་ར་ཤི་ཡ་དེ་བས་དེ་བླ་མ་དགོས་དེར་ཆགས་ཡ་ཉེན་ཁ་འདུག་རོ། ད་དཔེར་ན་དེ་ར་ཤི་ཡའི་ངོས་ནས་ད་ཅིག་མཚོན་ཆ་བཟོ་སྟངས་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ མཚོན་ཆ་བཟོ་ཡ་དང་འབྲེལ་བའི་ཐོག་ནས་གང་ལྟར་ར་ཤི་ཡས་དཔེ་གསར་གཏོད་མང་པོ་ཞེ་པོ་ཡོང་ན་བྱེད་རོགས། ད་དེ་ཚོ་ལ་ལྟ་ཡི་སྐབས་སུ་རྦད་དེ་མ་འོངས་པར་ར་ཤི་ཡ་དེ་རྦད་དེ་འཛམ་གླིང་ཁྱོན་ཡོངས་ཀྱི་བདེ་འཇགས་ལ་ཉེན་ཁ་ཞེ་པོ་ཆགས་ཤག་དེར་སོང་ཙང་དེ་ལ་གཞིགས་པའི་ད་ཅིག་རྒྱལ་སྤྱིའི་ངོས་ནས་གང་ལྟར་ད་ཅིག་ཐག་གཅོད་བྱེད་དགོས་པའི་དེ་འདྲ་གང་ལྟར་དཔེ་ཉེན་བརྡ་བཟོ་བ་ཞིག་གང་ལྟར་ཅིག་བཏང་ཤག་འདི་བཏང་ཙམ་མ་ཡིན་པར་ད་དུང་ད་ལྟ་སྲིད་འཛིན་ཛེ་ལན་སི་ངོས་ནས་གདམ་ག་ཞིག་ག་འདྲ་ཞིག་ད་གང་ལྟར་ད་ལྟ་ཚེ་ལ་ད་ཅིག་ར་ཤི་ཡས་ལས་སླ་བོའི་ཐོག་ནས་གང་ལྟར་རྒྱལ་སྤྱི་བཀག་ཐུབ་པའི་དེ་ལས་ད་གང་ལྟར་མ་འོངས་པ་གལ་སྲིད་ད་ཅིག་གང་ལྟར་ར་ཤི་ཡའི་ངོས་ནས་ད་ཅིག་མི་མེད་གནམ་གྲུ་ཞེད་སྣང་ཚ་བོ་བཟོ་ཡ་དེ་གི་མི་མེད་གནམ་གྲུ་ཚོ་ངོས་ནས་རྡུལ་ཕྲན་མཚོན་ཆ་འཁུར་ཐུབ་པ་དེ་འདྲ་བཟོ་ཡ་སྐབས་སུ་བཀག་ལས་དེ་ལྟར་བཀག་ན་ཡག་གི་རེད། ད་དུང་གང་ལྟར་མ་འོངས་པ་ད་ར་ཤི་ཡའི་ངོས་ནས་མི་མེད་གནམ་གྲུ་ཞེད་སྣང་ཚ་བོ་དང་མི་མེད་གནམ་གྲུ་རྡུལ་ཕྲན་མཚོན་ཆ་འཁུར་ཡ་བཟོ་ཚར་བའི་སྐབས་སུ་ཨ་ནི་རྦད་དེ་འཛམ་གླིང་གིས་ད་གང་ལྟར་བཀག་ཐུབ་ཀྱི་མ་རེད། དེར་སོང་ད་ལྟ་ཚེ་ལ་གང་ལྟར་བཀག་ན་ཡག་གི་རེད་མདོག་མདོག་དེ་འདྲ་གང་ལྟར་དཔེ་ཁོ་རང་ཉེན་བརྡ་འདྲ་བོ་ཅིག་བཏང་ཤག་ཨ་ནི་ད་དུང་དེ་ཙམ་མ་ཡིན་པ་ད་དུང་དེ་ལྟར་ཛེ་ལན་སི་ཀི་ངོས་ནས་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ད་ཅིག་ར་ཤི་ཡ་ཙམ་མ་ཡིན་པ་གང་ལྟར་འཛམ་གླིང་རྒྱལ་སྤྱི་ཁོ་རང་ངོས་ནས་ད་ཅིག་མཚོན་ཆ་བཟོ་ཡ་དེ་ཞེད་སྣང་ཚ་རུ་བཏང་། ཨ་ནི་མཚོན་ཆ་བཟོ་ཡ་ཚོ་གང་ལྟར་རྦད་དེ་ད་ལྟའི་ཆར་མི་སེར་རིག་གནས་ཀྱི་ད་ཅིག་མི་སེར་རིག་གནས་ཀྱི་དེ་ནང་ལ་ད་འཛུལ་ཞུགས་ཞེ་པོ་བྱེད་པ་དང་མི་སེར་རིག་གནས་ལ་བརྟེན་བྱས་ད་ཅིག་བཟོ་ཡ་གི་ཐབས་ཤེས་མང་པོ་བྱེད་པ། ད་དེ་ཚོ་རིགས་དེ་རྦད་དེ་ཞེད་སྣང་ཚ་བོ་ཞེ་པོ་རེད་བྱས་ཙང་དེ་ལ་གཞིགས་པའི་གང་ལྟར་རྒྱལ་སྤྱིའི་གི་ད་ཅིག་ཁྲིམས་བཟོ་འདྲ་བཟོ་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་དཔེ་ད་ཉེན་བརྡ་འདྲ་བོ་ཅིག་བཏང་ཤག་དེ་བཞིན་ད་དེ་མཉམ་དུ་ཡང་ད་ལྟ་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེན་པོ་ཅིག་ག་རེ་བཤད་ལབ་ན། ད་དེ་ད་ལྟ་ག་ཚོད་དེ་ད་ད་ལོ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་ད་ཕལ་ཆེར་ལོ་ད་ད་ལོ་ཡང་ལོ་གསུམ་པ་སླེབས་སྐབས་སུ་ད་ཅིག་ཡང་སྙིང་ཛེ་ལན་སི་ཀི་ལ་ད་ཅིག་སྲིད་འཛིན་བྱེད་ཀྱི་ཐོབ་ཐང་ཡོད་དང་མེད་ཡང་མིན་གང་ལྟར་ཁྲིམས་ཐོག་གི་གང་ལྟར་བས་ད་ཅིག་ཁོ་ལ་ད་དེ་འདྲ་གི་ཐོབ་ཐང་ཞིག་སྤྲད་ཡོད་མེད་རྙོག་དྲ་མང་པོ་བྱུང་རེད་བ། དེ་ནས་ཁ་སང་ད་ཁ་སང་ཙམ་མ་ཡིན་པ་ད་སྤྱིར་བཏང་ར་ཤི་ཡ་ངོས་ནས་ད་ལྟ་དེ་ཛེ་ལན་སི་ཀི་ཁྲིམས་ཐོག་གི་སྲིད་འཛིན་ངོས་འཛིན་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དེ་ཙམ་ཁ་སང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེ་སྒང་ལ་དྲི་བ་དང་དྲིས་རེད་བ། འོ་དེར་སོང་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་གང་ལྟར་ད་མ་འོངས་པ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མཇུག་སྒྲིལ་ཡ་ཡིན་གང་ལྟར་ད་དམག་དེ་མཇུག་སྒྲིལ་ཚར་རྗེས་ནས་ཨ་ནི་ཛེ་ལན་སི་ཀི་དེ་མུ་མཐུད་སྲིད་འཛིན་བྱེད་ཡ་གི་དེར་འཆར་གཞི་དང་དེ་འདྲའི་འདོད་པ་དེ་འཁེལ་གྱི་མེད། ཨ་ནི་དེའི་སྐབས་སུ་ཡུཀ་རེན་གྲོས་ཚོགས་ངོས་ནས་ནི་འགོ་ནས་གང་ལྟར་ད་ཅིག་འོས་བསྡུ་གྲ་སྒྲིག་བྱེད་འགོ་ནས་གང་ལྟར་བས་ད་ཅིག་གང་ལྟར་འོས་བསྡུ་བྱས་རྗེས་ཨ་ནི་སྲིད་འཛིན་གཞན་པ་ཞིག་བདམས་ཡ་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་བཞིན་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་24གི་ཉིན་ཚོ་ལ་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་དང་ར་ཤི་ཡའི་ཕྱི་སྲིད་བཀའ་བློན་དེ་ད་ལེབ་རོ་གཉིས་ཅིག་ཐུག་རྗེས་ད་ར་ཤི་ཡ་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་རེད། ད་ལྟ་ཅིག་ར་ཤི་ཡ་དང་ཨ་རི་སོགས་གང་ལྟར་འབྲེལ་བ་སྐོར་ལ་ད་ཅིག་གྲོས་བསྡུར་ཅིག་བྱས། ད་དེ་གྲོས་བསྡུར་བྱས་ནང་ལ་ཨ་ནི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་ད་ཅིག་ཁ་ལོ་ད་རེ་བ་ཞུ་ཡ་མ་ག་ད་ཕར་ད་ཅིག་ཉེན་བརྡ་འདྲ་ག་རེ་བཤད་ན། ད་ཉེན་བརྡ་འདྲ་ག་རེ་བཏང་ཟེར་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་ཡག་ཤོས་བྱུང་ན་ལམ་པ་ཡག་ག་བདམས་ནས་དཀའ་ངལ་སེལ་ན་ཡག་གི་རེད། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་meaningful way ལབ་དགོས་རེད་བ། གང་ལྟར་ད་ཅིག་ཕར་དཀའ་ངལ་སེལ་ཡི་ལམ་པ་བདམས་ན་ཡག་གི་རེད་ཟེར། དེ་མ་བདམས་ན་གང་ལྟར་དཀའ་ངལ་ཆེ་རུ་འགྲོ་གི་ཡོད། དེ་རེད། གང་ལྟར་ཕར་ཉེན་བརྡ་འདྲ་བོ་ཞིག་གང་ལྟར་བཏང་བྱས། ད་ཡིན་ན་གང་ལྟར་ར་ཤི་ཡའི་ངོས་ནས་ད་རུང་ཡང་ཚུར་ད་ཅིག་ཡུཀ་རེན་དང་ཨ་ནི་ཡུ་རོབ་ལ་ཁག་དཀྲི་བྱས་ཡོད། གང་ལྟར་ད་ལྟ་ཚེ་ལ་དམག་དེ་རྒྱུན་རིང་རུ་འགྲོ་ཡ། ཨ་ནི་དམག་དེ་ཞེད་སྣང་ཚ་རུ་འགྲོ་གི་ད་ཅིག་གནད་འགག་ཐུག་ས་གཙོ་བོ་དེ་ད་ཡུ་རོབ་དང་ཡུཀ་རེན་རེད་ཤག་ཁོང་ཚོ་རྦད་དེ་དམག་དེ་རྒྱུན་རིང་རུ་བཏང་ཡ་མ་གང་ལྟར་ཁོང་ཚོ་ལ་ད་ཅིག་དཀའ་ངལ་སེལ་འདོད་པ་མེད་པའི་དེ་འདྲ་གང་ལྟར་ཕར་ད་སྐྱོན་བརྗོད་འདྲ་བོ་ཅིག་བྱས་ཤག་དེ་ཤ་དེ་ཡིན་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ཁ་སང་ཚེས་24ཉིན་ཚོ་ལ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་ཐུག་པའི་ནང་ལ་ཌོ་ནལ་ཊམ་ངོས་ནས་ད་ཅིག་ར་ཤི་ཡ་དང་འབྲེལ་བའི་ཐོག་ནས་སྐད་ཆ་ཏིག་གལ་ཆེ་བོ་ལ་ཏིག་སྐད་ཆ་རྙོག་དྲ་ཚ་བོ་ཞིག་ག་རེ་ལབ་ཤག་ལབ་ན། ད་དེ་ར་ཤི་ཡ་ལབ་མཁན་དེ་ཁོ་སྤྱིར་བཏང་སྟོབས་ཆེན་རྒྱལ་ཁབ་ལབ་མཁན་དེ་ང་ཚོ་ལྟ་སྟངས་ཙམ་ཞིག་མ་གཏོགས་ཁོ་ལ་སྟོབས་ཆེན་རྒྱལ་ཁབ་ཀྱི་ནུས་པ་དེ་གང་ཡང་མི་འདུག་ད་དོ་ཞིག་ན་རྦད་དེ་ཤོག་བུ་ནང་གི་སྟག་འདྲ་བོ་རེད་ཤག་ལབ་འདི་འདྲའི་སྐད་ཆ་བཤད་སོང་། ད་དེ་སྐད་ཆ་བཤད་སོང་ལ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་པེ་སི་ཀོ་ངོས་ནས་ལན་ག་རེ་བརྒྱབ་འདུག་ལབ་ན། ད་དེ་ཁ་ལོ་ད་ཅིག་ད་ག་ས་ལབ་རྒྱུ་རོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ལས་ཐོག་དེ་གང་ལྟར་དངོས་གནས་སུ་ར་ཤི་ཡ་ལ་སྟོབས་ཤུགས་དང་གང་ལྟར་ར་ཤི་ཡ་ལ་ནུས་པ་དེ་ཡོད་པའི་དེ་འདྲའི་གང་ལྟར་ཡང་ཕར་འགྲེལ་བཤད་འདྲ་བོ་ཅིག་བརྒྱབ་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ད་ཅིག་ཛེ་ལན་སི་ཀི་གཉིས་ཐུག་པའི་སྐབས་སུ། དེའི་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་སྒང་ལ་ལྟ་སྟངས་དང་དེའི་སྒང་ལ་གང་ལྟར་སྐད་ཆ་བཤད་སྟངས་ལ་སྔོན་མ་དང་མ་འདྲ་ཞེ་པོ་འགྱུར་བ་འགྲོ་འདུག་འོ་ད་དེ་འགྱུར་བ་འགྲོ་ཚར་བའི་རྗེས་ད་གང་ལྟར་ད་ཁ་སང་ཡང་ཚེས་24གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ད་ཅིག་གསལ་བཤད་བཟོ་འདྲ་ག་རེ་བྱས་ད་དེ་ག་ད་ད་ལྟ་ཟེར་ལ་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡང་གང་ལྟར་ཅིག་རྦད་དེ་ཟས་སྐོམ་ནི་ད་རྦད་དེ་རྒས་ཚར་ཤག་ད་གང་ལྟར་ད་དེ་འདྲ་གི་ཟས་སྐོམ་དེ་གལ་ཆེ་ཐུབ་ས་མ་རེད། ད་གང་ལྟར་སྲིད་འཛིན་ཊམ་ངོས་ནས་ཕར་པུ་ཏིན་ལ་བསྟུན་མཁས་བྱས་སོང་། ད་གང་ལྟར་ད་དཀའ་ངལ་སེལ་སྒང་ལ་རེ་བ་མང་པོ་བརྒྱབ་པ་རེད་བ། ད་ཡིན་ན་པུ་ཏིན་དེ་སེལ་ཡ་མེད། འོ་དེར་སོང་ཙང་ད་ཊམ་ངོས་ནས་གང་ལྟར་ཟས་སྐོམ་ལ་ཚད་ཡོད་བ་ནི་ཟས་སྐོམ་གང་ལྟར་ད་ཅིག་རྫོགས་ཚར་ཡོད། དེ་འདྲ་གང་ལྟར་ཕར་གསལ་བཤད་འདྲ་བོ་ཅིག་བྱས་ཤག་དེ་ཤ་དེ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་23གི་ཉིན་ཚོ་ལ་ད་ནེ་ཊོ་གི་ངོས་ནས་ད་ཅིག་གང་ལྟར་གཞུང་འབྲེལ་གྱི་ཐོག་ནས་ར་ཤི་ཡ་ལ་ཕར་ ཉེན་བརྡ་ཞེ་པོ་ཞིག་བཏང་། ཉེན་བརྡ་ག་རེ་བཏང་ཟེར་ན་ད་དེ་གང་ལྟར་ཁ་སང་དང་འགོ་བཙུགས་བྱས་ད་ལྟ་ར་ཤི་ཡ་ངོས་ནས་ཚུར་ད་ཅིག་ནེ་ཊོ་གི་རྒྱལ་ཁབ་མང་པོ་ནང་ལ་ཉེ་ཙག་ཡ་སོ་ཡ་མ་གང་ལྟར་ཚུར་དཀའ་ངལ་མང་པོ་ཞིག་སྤྲད་སོང་། དེར་སོང་ཙང་ད་ག་དེ་དཀའ་ངལ་དེ་སྤྲད་སྐབས་སུ་ནེ་ཊོ་ངོས་ནས་ཞེ་དྲག་ཅིག་ཕར་བྱེད་ཐུབ་ཀྱི་མི་འདུག་བ། ད་དེ་བྱེད་མ་ཐུབ་ལ་བརྟེན་བྱས་ར་ཤི་ཡ་ངོས་ནས་ཚུར་གང་ལྟར་ཉེས་ཆད་བཟོ་རུ་བཏང་ཡ་མ་གང་ཚུར་གང་ལྟར་ཚོད་ལྟ་རུ་བྱེད་འདུག་དེར་སོང་ད་གང་ལྟར་ཁ་སང་ཚེས་23ཉིན་བཟོ་ལ་ནེ་ཊོ་ངོས་ནས་ཕར་ཉེན་བརྡ་ག་རེ་བཏང་ཟེར་ན། ད་གལ་སྲིད་མ་འོངས་པ་ད་དུང་ར་ཤི་ཡ་ཉེ་ཙག་ག་སུ་ག་དཀའ་ངལ་ཤོར་དུས་དེའི་སྐབས་སུ་ནེ་ཊོ་ངོས་ནས་ད་ཅིག་ཞི་དྲག་གཉིས་ཆར་གྱི་ཐོག་ནས་ཕར་ལན་ཞིག་100%སྤྲད་ཡིན་ལབ། ད་གང་ལྟར་དེ་ལན་སྤྲད་ཡག་ཚང་མ་གྲ་སྒྲིག་ཡིན་ཟེར། དེ་ཙམ་མ་ཡིན་པ་ད་ལྟ་ནེ་ཊོ་གི་རྩ་ཁྲིམས་ནང་ལ་དོན་ཚན་ལྔ་པ་ཞིག་ཡོད་པ། དོན་ཚན་ལྔ་པ་དེ་ག་རེ་ཟེར་ན་ནེ་ཊོ་གི་ཚོགས་མི་གཅིག་ལ་རྒྱལ་ཁབ་གཞན་པ་བཙན་འཛུལ་བྱས་ཡོད་ན་དེའི་སྐབས་སུ་ནེ་ཊོ་གི་ཚོགས་མི་ཚང་མ་ལ་གང་ལྟར་བཙན་འཛུལ་བྱས་ངོས་འཛིན་བྱས་དེ་རིགས་གང་ལྟར་རྩ་ཁྲིམས་རུ་ད་དེ་གི་རྩ་ཁྲིམས་དེ་ཡང་རྦད་དེ་ད་ག་སེ་གང་ལྟར་བས་ཅིག་བྲིས་བཞག་རྒྱུ་དེ་གས་མ་ཡིན་པ་དེ་དངོས་གནས་ཚུལ་ལ་རྦད་དེ་ལག་ལེན་བསྟར་ཡ་ཡིན། རོ། ད་དེ་སྤྱིར་བཏང་ག་རེ་ཟེར་ན། དེ་གི་ཁོ་རྩ་ཁྲིམས་ནང་ལ་ཡོད་དོན་ཚན་དེ་ལ་མི་མང་པོ་དོགས་པ་ཟ་ཡི་རེད་བ། ད་གལ་སྲིད་ཅིག་བཙན་འཛུལ་བྱས་ན་ཨ་རི་གིས་རོགས་པ་བྱེད་སླེབས་ཀྱི་མ་རེད་སླེབས་ཀྱི་རེད་སླེབས་ཀྱི་མ་རེད་ལབ་མཁན་མང་པོ་ཡོད་རེད་བ། སྔོན་མ་དཔེར་ན་འཇར་མ་ནི་དང་པོ་ནེ་ཊོ་ལ་འཛུལ་བའི་སྐབས་སུ་དེའི་སྒང་ལ་དོགས་པ་མང་པོ་ཡོད་རེད། འོ་དེ་འདྲ་སོང་ཙང་གང་ལྟར་ར་ཤི་ཡའི་ངོས་ནས་དེ་ལ་དོགས་པ་སླེབས་སྐབས་སུ་ནེ་ཊོ་ངོས་ནས་འགོ་ནས་གང་ལྟར་བས་ནན་བཤད་རོགས་བྱས་བྱས་ད་དེ་གཏན་འཁེལ་རེད། ད་ག་ཚོད་དཀའ་ངལ་འཕྲད་ན་ང་ཚོ་ཚང་མ་སླེབས་ཀྱི་ཡིན་ད་ལབ་དེ་འདྲ་ཡང་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཅིག་བཏང་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། དེ་ཕྱི་ད་དེ་མཉམ་དེང་སང་སོ་ད་ལྟ་བརྙན་ཐུང་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས། ད་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་སྐོར་ལ་ཅིག་ཆགས་ཏེ། ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་དེ་རིང་ར་ཕལ་ཆེར་ད་ལྟ་ཚེས་25ཡི་བར་ད་ལྟ་ཆུ་ཚོད་ཁ་ཤས་སྔོན་ནས་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ད་ལྟ་ག་རེ་ཟེར་ཡེ་མེན་གྱི་རྒྱལ་ས་ས་ན་ལ་ནི་ནང་ལ་ཨ་ནི་ཡང་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་འདུག་ད་དེ་གཏོར་སྐྱོན་བཏང་གས་ད་འདི་ཁ་སང་ཚེས་24གི་ཉིན་ཚོ་ལ་ད་ཡེ་མེན་གྱི་ནང་ལ་ཡོད་ཀྱོག་གི་ད་ཧུ་ཐི་དམག་མི་ཚོགས་པ་ངོས་ནས་ཨ་ནི་ཨི་ཟི་རལ་གྱི་དེར་ད་ཅིག་གྲོང་ཁྱེར་ཅིག་ལ་མི་མེད་གནམ་གྲུས་གང་ལྟར་ད་གཏོར་སྐྱོན་བཏང་། ད་དེ་གི་གཏོར་སྐྱོན་བཏང་ཚན་བྱས་ད་དེ་རིང་ཚུར་གང་ལྟར་ཁས་ལེན་ལ་ཡོད་མ་གང་ལྟར་དགྲ་ཤ་ལ་ཞུ་དུས་རྦད་དེ་ཞེ་པོ་ཞིག་གཏོར་སྐྱོན་བཏང་འདུག་བ་རོ། ད་ཡིན་ན་དེ་གཏོར་སྐྱོན་བཏང་ན་ག་ཚོད་གཏོར་ཡིན་མིན་ཨ་ནི་མི་ལ་ཤི་རྨས་ག་ཚོད་བྱུང་འདུག་ད་གས་གསལ་བོ་ཞིག་གས་མི་འདུག་ད་དེ་ཚོ་སྐོར་ལ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཨི་ཟི་རལ་ངོས་ནས་ཁ་ལོ་ད་ཅིག་གྷ་ཛ་ནང་བཙན་འཛུལ་བྱས་ཡང་མ་གང་ལྟར་གྷ་ཛ་ནང་གཏོར་སྐྱོན་བཏང་ཞུ་ད་དེ་དུང་གང་ལྟར་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དེ་ཡང་དཔེར་ན་ཕལ་ཆེར་དེ་རིང་ཚེས་25ཡང་ད་དང་ཕལ་ཆེར་ཚེས་24དེ་འདྲ་ཅིག་ན་རེད་བྱས། ཡང་དེ་ད་དེ་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཛ་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྨན་ཁང་ཞིག་ལ་གཏོར་སྐྱོན་བཏང་བྱས་ཨ་ནི་ཕལ་ཆེར་པེ་ལི་སི་ཐན་མི་མང་ཕལ་ཆེར་70ལས་བརྒལ་བ་ཞིག་ད་རྐྱེན་ལམ་དུ་ཤོར་ཡོད། ཡང་དེ་འདྲའི་གང་ལྟར་བསད་ཡོད། ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟ་ཚེ་ལ་ཅིག་པེ་ལི་སི་ཐན་ལབ་མཁན་གྱི་ད་ཅིག་མི་རིགས་དེ་ལ་རྒྱལ་ཁབ་ཀྱི་ཐོབ་ཐང་དེ་ཡང་གང་ལྟར་རྒྱལ་ཁབ་ངོས་འཛིན་བྱས་ཏེ་ཞེ་པོ་ཅིག་གང་ལྟར་མང་རུ་འགྲོ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ད་ཡིན་ན་དེ་མང་རུ་འགྲོ་ནས་ད་དེ་གང་ལྟར་ངོས་འཛིན་བྱས་ཚུལ་གང་ལ་ཨ་རི་དང་ཨི་ཟི་རལ་གྱིས་ཞེ་པོ་ཞིག་ངོ་རྒོལ་བྱེད་ཀྱི་འདུག་བ། དཔེར་ན་ངོ་རྒོལ་བྱས་དང་མ་བྱས་ད་ད་ལི་དེ་འདྲ་ཨ་རི་གི་ནང་ལ་དེ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་ཚོགས་སྐབས་སུ་དེའི་སྐབས་སུ་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་ཡོད་རྒྱུ་དེ་ད་ཅིག་པེ་ལི་སི་ཐན་གཞུང་གི་འགོ་ཁྲིད་དང་སྲིད་འཛིན་སུ་ཨ་རི་ལ་སླེབས་ཐུབ་ཡོད་མ་རེད་བ། ད་སྲིད་འཛིན་མག་པུ་ད་ཨ་པ་ཁ་ཟེར་དེ་སླེབས་ཐུབ་ཡོད་མ་རེད། ཁོ་ལ་ཨ་རི་གི་དེ་སྤྲད་ཡོད་མ་རེད། ཁ་ཟེར་བི་ཟ་སྤྲད་མི་འདུག་བ། ད་གང་ལྟར་ཁོང་ཚོ་ངོས་ནས་ཏག་ཏག་ལས་ཀ་ཏག་ཏག་བྱེད་མི་འདུག་ཅེས་བི་ཟ་སྤྲད་མི་འདུག་བ། རོ་ད་དཔེ་སྤྲད་མ་སོང་། ད་ཕལ་ཆེར་ད་ཁ་སང་ཚེས་24གི་ཉིན་ཚོ་ལ་ད་ཁོ་རྦད་དེ་དྲ་ཐོག་བརྒྱུད་ནས་གང་ལྟར་གཏམ་བཤད་བྱས་ཀྱི་མ་གཏོགས་གལ་ཏེ་གོ་སྐབས་ཤིག་ག་རག་མེད། འོ་དེར་སོང་ད་གང་ལྟར་ད་ལྟའི་ཆ་ལ་ད་ངོས་འཛིན་བྱས་དང་རྙོག་དྲ་ཡང་དེ་ག་ལ་གང་ལྟར་ལྟ་སྟངས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་སླེབས་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་རེམ་དེང་དང་གཙོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཨ་ནི་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་ཕྱི་ད་དེ་རིང་དེ་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་བརྙན་ཐུང་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། འོ། ལགས་སོ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།